ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་རྣམ་པའི་དྲ་གྲོགས་དབྱངས་མཚོ་ཡིན། དེ་རིང་གི་ལེ་ཚན་དེ་ནང་ཁྱེད་རྣམ་པའི་སྙན་ལམ་དུ་མགྲོན་ཁང་ཞེས་པའི་དཔེ་དེབ་ཞིག་ཀློག་གི་ཡིན། མགྲོན་ཁང་། སྔོན་བརྗིད་ཉམས་ལྡན་ཞིང་བཟོ་བཀོད་ཤིན་ཏུ་མཛེས་པའི་མགྲོན་ཁང་སྐར་མ་ལྔ་ཅན་ཞིག་ཡོད། དེའི་སྦྱིན་བདག་ཨ་ཅེ་མེ་ཏོག་ལགས་དང་ཞབས་ཞུ་བ་དབྱངས་འཛོམས་དང་སྐལ་བཟང་སོགས་ཚང་མ་ཀུན་སྤྱོད་ཧ་ཅང་ཡག་པོ་ཡོད་པ་མ་ཟད། མགྲོན་ཁང་གི་གཙང་སྦྲའི་ཐོག་ལའང་དོ་སྣང་ཧ་ཅང་ཆེན་པོ་ཡོད་མཁན་ཤ་སྟག་ཡིན། ནམ་རྒྱུན་ནས་མགྲོན་ཁང་ནང་གི་མལ་ཆས་ཀྱི་ཤུབས་དང་། སྔས་ཤུབས། ཅོག་ཙེ། གློག་སྒྲོན། དེ་བཞིན་ཁྲུས་ཁང་སོགས་ཧ་ཅང་གཙང་མ་བཟོ་བཞིན་ཡོད་པས། འགྲུལ་པ་ཚང་མས་མགྲོན་ཁང་དེར་དངོས་སུ་བསྔགས་བརྗོད་བྱས་པ་དང་། གློག་འཕྲིན་སོགས་བརྒྱུད་ནས་བསྔགས་བརྗོད་ཀྱང་བྱེད་བཞིན་ཡོད། ཉིན་ཞིག་འགྲུལ་པ་བུ་མོ་གཉིས་མགྲོན་ཁང་དེར་སླེབས་ནས། ཁོ་གཉིས་དང་ཐོག་སྣེ་ལེན་ས་ཚིགས་སུ་ཐོ་འགོད་བྱས་ཏེ། ཁང་མིག་ཨང་18ནང་སྣེ་ལེན་པས་བཀོད་སྒྲིག་བྱས། ཉིན་གཉིས་པ་དེར་བུ་མོ་གཉིས་ཕྱི་རོལ་ལ་འཆམ་འཆམ་དུ་འགྲོ་བའི་སྐབས། དངུལ་ཁུག་བོར་བརླག་ཕྱིན་པ་རེད། འོན་ཀྱང་ཁོ་གཉིས་ཀྱིས་སྦྱིན་བདག་ཨ་ཅེ་མེ་ཏོག་ལགས་ཀྱི་འགྲམ་དུ་ཡོང་ནས། མགྲོན་ཁང་གི་ཉལ་ཁང་ནང་ནས་བརླག་སྐོར་བཤད་པས། ཨ་ཅག་སྐབས་ཤིག་རིང་ག་བྱེད་འདི་བྱེད་མེད་པར་ལུས། ཁོང་གིས་ཉལ་ཁང་ནང་ནས་དངོས་པོ་བརླག་ག་ལ་སྲིད། རྒྱུ་མཚན་ནི། ང་ཚོའི་ཞབས་ཕྱི་བ་ཚང་མ་དྲང་བདེན་དང་གཞན་ཕན་ཅན་ཤ་སྟག་ཡིན་པས། ཁྱེད་གཉིས་ཀྱིས་ཏན་ཏན་ནོར་བ་རེད་ཅེས་བཤད། བུ་མོ་གཉིས་ཀྱིས་ནོར་མེད་ཅེས་ཨུ་ཚུགས་བརྒྱབ། སྦྱིན་བདག་ལགས་ཀྱིས་ཞབས་ཞུ་བ་ཚང་མ་མདུན་དུ་བསྐོངས་ནས་དེའི་སྐོར་བཤད་པས། ཚང་མ་གཅིག་གིས་གཅིག་ལ་ལྟ་ཞིང་། ཉལ་ཁང་ནང་ནས་ཅ་དངོས་གཅིག་ཀྱང་རག་མ་བྱུང་ཞེས་ཁ་གཅིག་གྲགས་ཀྱིས་བཤད། དེ་ནས་ཡུན་རིང་མ་སོང་བར། མགྲོན་ཁང་གི་སྒོ་འགྲམ་དུ་གནས་སྡོད་བྱེད་བཞིན་པའི་ཨ་མ་སྒྲོལ་མ་ལགས་ལ་རྙེད་ནས། དེར་སྐྱེལ་བར་ཕེབས་ནས་བུ་མོ་གཉིས་ཀྱི་ལག་ཏུ་སྤྲད། ཁོ་གཉིས་ཀྱི་བྱེད་སྟངས་དེར་ཚང་མ་ཧང་སང་བ་མ་ཟད། ཁོ་གཉིས་ཀྱང་ངོ་ཚ་ཞིང་སྐད་ངག་འཇམ་པོས། ང་གཉིས་ཀྱིས་ནོར་འདུག་པས་ཚང་མ་དགོངས་དག་ཅེས་ཡང་ཡང་ཞུས།